ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། ང་ཀརྨ་རྡོ་རྗེ་ཡིན། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མའི་ནང་ནོ་བེལ་ཞི་བདེའི་དེད་དཔོན་རྣམ་པའི་ཉིན་གསུམ་རིང་ཆེས་མཐོའི་ལྷན་ཚོགས་བསྐྱངས་གནང་བའི་ཉིན་མཐའ་མ་རེས་གཟའ་ཉི་མའི་ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ནོ་བེལ་ཞི་བདེའི་དེད་དཔོན་རྣམ་པ་ཚོས། ལོ་65འི་གོང་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མ་དང་ན་ག་ས་ཀི་གཉིས་ཐོག་རྡུལ་ཕྲན་འབོམ་བརྒྱབ་ནས་རྩ་གཏོར་བཏང་པའི་དུས་དྲན་མཛད་སྒོའི་ཐོག་མ་འོངས་པར་འཛམ་གླིང་ཡོངས་ཁྱབ་ཏུ་རྡུལ་ཕྲན་གོ་མཚོན་རྩ་བ་ནས་མེད་པ་བཟོ་དགོས་རྒྱུའི་སྐུལ་མ་གནང་འདུག། ནོ་བེལ་ཞི་བདེའི་དེད་དཔོན་རྣམ་པས་ཉིན་གསུམ་གྱི་ལྷན་ཚོགས་གནང་བའི་སྐབས་སུ། འབར་མའི་དམངས་གཙོ་དོན་གཉེར་བའི་དབུ་ཁྲིད་དང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ལྕམ་ཨོང་སན་སུ་ཅི་མཆོག་ད་ཕན་ལོ་15འི་རིང་བཟང་བཙོན་འོག་བཞག་པ་ནས་གློད་གྲོལ་ཐོབ་པ་དུས་མཉམ་འཁེལ་ཡོད་པ་རེད། གོང་ཞུས་མཛད་སྒོ་དེའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འདས་པའི་གནས་ཚུལ་ནི་འདས་ཟིན་པ་ལྟར། ད་ཆ་མ་འོངས་གནད་དོན་གྱི་ཐོག་བཟང་ཕྱོགས་ཀྱི་བསམ་བློ་གཏོང་དགོས། ཞི་འགྲིག་གི་དམིགས་ཡུལ་འཛིན་ཏེ་གྲོས་མོལ་གྱི་ལམ་ཁོ་ནའི་ཐོག་ནས་དཀའ་རྙོག་སེལ་ཐབས་བྱེད་དགོས། བཙན་ཤེད་བེད་སྤྱོད་གཏོང་རྒྱུ་དེ་དུས་ཚོད་ཡོལ་ཟིན་པའི་ཐབས་ལམ་ཞིག་རེད་ཅེས་བཀའ་གནང་འདུག། ཐེངས་འདིའི་ལྷན་ཚོགས་གནང་བ་དང་དུས་མཚུངས། ཉི་ཧོང་གི་ནང་ཨེ་ཤེ་ཡའི་དཔལ་འབྱོར་ཚོགས་ཆེན་ཞིག་ཀྱང་ཚུགས་ཡོད་པའི་སར། རྒྱ་ནག་གི་སྲིད་འཛིན་ཧུ་ཅིན་ཏའོ་ཡང་འབྱོར་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འབར་མའི་དམངས་གཙོ་ལས་འགུལ་གྱི་དབུ་ཁྲིད་ལྕམ་ཨང་སན་སུ་ཅི་མཆོག་གློད་གྲོལ་ཐོབ་པར་དགའ་བསུའི་འཚམས་འདྲི་དང་། རྒྱ་ནག་གིས་ཀྱང་དམངས་གཙོ་དོན་གཉེར་བ་ལིའུ་ཞའོ་པོ་གློད་གྲོལ་གྱི་རེ་འདུན་བཏོན་གནང་འདུག། འཛམ་གླིང་གི་ཞི་བདེའི་གྲགས་ཅན་མི་སྣ་ལྕམ་ཨང་སན་སུ་ཅི་མཆོག་འབར་མའི་དྲག་པོའི་གཞུང་གིས་རེས་གཟའ་སྤེན་པའི་ཉིན་ལོ་ངོ་15ལྷག་ཙམ་བཙོན་འཇུག་བཀག་ཉར་རྗེས་སུ་གློད་གྲོལ་བཏང་ཡོད་ཅིང་། ཁོང་གློད་གྲོལ་ཐོབ་པར་འཛམ་གླིང་གི་དབུ་ཁྲིད་མང་པོས་འཚམས་འདྲི་གནང་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་རེས་གཟའ་ཟླ་བའི་ཉིན་ལྕམ་ཨང་སན་སུ་ཅི་མཆོག་ལ་དགའ་བསུའི་གི་འཚམས་འདྲི་གནང་བ་དང་། འབར་མའི་དྲག་པོའི་གཞུང་ལ་ལྕམ་ཨང་སན་སུ་ཅི་མཆོག་གློད་གྲོལ་གནང་བར་ཆེ་བསྟོད་གནང་འདུག། གོ་སྐབས་དེ་འཛིན་ནས་༸གོང་ས་མཆོག་གིས་འབར་མའི་དམངས་གཙོ་ལས་འགུལ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་པ་དང་། རང་དབང་ལ་དགའ་བའི་མི་མང་རྣམས་ཀྱིས་དེ་དང་དེ་འདྲ་བའི་ཞི་བདེའི་ལས་འགུལ་ལ་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་གནང་འདུག། རྒྱ་ནག་གིས་ཀྱང་དམངས་གཙོ་དོན་གཉེར་བ་ལིའུ་ཞའོ་པོ་དང་གཞན་ཆབ་སྲིད་ཀྱི་བཙོན་པ་རྣམས་ཀྱང་གློད་གྲོལ་གཏོང་དགོས་པར་༸གོང་ས་མཆོག་གིས་ཐུགས་སྨོན་དང་རེ་འདུན་གནང་འདུག། འབར་མའི་རྒྱལ་ཡོངས་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ཨོང་སན་སུ་ཅི་མཆོག་གིས་འབར་མའི་ནང་དམངས་གཙོ་ངེས་པར་དུ་སླར་གསོ་ཐུབ་ཀྱི་ཡིན་པའི་སྐོར་གསུངས་འདུག། ལྕམ་སུ་ཅི་མཆོག་གིས་དབྱིན་ཇིའི་BBCགསར་ལས་ཁང་གིས་སྙན་སྒྲོན་ཞུས་པའི་སྐབས། རྒྱལ་ཡོངས་དམངས་གཙོ་ཚོགས་པའི་ངོས་ནས་འཚེ་མེད་ཞི་བའི་ལམ་ནས་འབར་མའི་ནང་དམངས་གཙོའི་བཅོས་བསྒྱུར་ཡོང་ཐབས་གནང་རྒྱུ་ཡིན་པ་ལས། དྲག་པོའི་སྲིད་གཞུང་ལ་ཕམ་ཉེས་གཏོང་རྒྱུའི་འཆར་གཞི་མེད་ཅེས་གསུངས་འདུག། ཡང་ལྕམ་སུ་ཅི་ཡིས། རྒྱལ་ཁབ་ཀྱི་དྲག་པོའི་དཔུང་དམག་སྲ་བརྟན་དགོས་རྒྱུ་གལ་ཆེ་ཡིན་ན་ཡང་། ཡུལ་ནང་གི་མི་མང་ཚོའི་རེ་བ་ནི་བདེ་འཇགས་སྲ་བརྟན་དང་འཚོ་བ་བདེ་སྐྱིད་ལྡན་པ་ཞིག་སྐྱེལ་ཐུབ་ཐབས་བྱེད་ཀྱི་ཡོད་པར་བརྟེན། དེ་ལྟར་ཡོང་རྒྱུར་རང་དབང་ནི་མེད་དུ་མི་རུང་བའི་ཆ་རྐྱེན་གལ་ཆེ་ཞིག་རེད་ཅེས་གསུངས་བཞག། རྩ་བའི་ཆ་ནས་ཁོང་གི་རང་དབང་ཐོག་དམིགས་བསལ་དམ་དྲག་གི་ཆ་རྐྱེན་བཟོས་མེད་ན་ཡང་། ཁོང་གིས་ཕྱག་ལས་དང་བཀའ་མོལ་གནང་ཕྱོགས་ཀྱི་ཐོག་ནས་སླར་ཡང་དྲག་པོའི་གཞུང་གིས་དམ་དྲག་དང་འཛིན་བཟུང་ཞུས་པ་ཡིན་ན། དེར་གདོང་ལེན་གནང་རྒྱུར་གྲ་སྒྲིག་ཨང་གསར་ཡོད་ཅེས་ལྕམ་ཨོང་སན་སུ་ཅི་ཡིས་གསུངས་འདུག། ཕྱི་ཟླ་11པའི་ཚེས་8ནས་འགོ་འཛུགས་ཀྱིས། རྒྱ་ནག་གིས་བོད་ཀྱི་ཡར་ཀླུང་གཙང་པོའི་ཐོག་གློག་ཤུགས་མེ་ག་ཝཊ་510ཡོད་པའི་གློག་ཤུགས་སྔོག་འདོན་ཁང་གི་ལས་གྲྭའི་ཐོག་རྒྱ་གར་གྱི་འཐུས་ཚབ་ཡོད་པ་རེད་འདུག། རྒྱ་ནག་གི་ཆུ་ཤུགས་གློག་འདོན་ཁང་དེས་ཡར་ཀླུང་གཙང་པོའི་གི་རྒྱུག་ཡུལ་བོད་ཀྱི་ས་གནས་རྫ་མུར་དུ་རྒྱ་མིའི་སྒོར་མོ་ཐེར་འབུམ་7དང་ས་ཡ་900གི་དངུལ་རྩིས་ཐོག་ལས་ཀ་འགོ་བཙུགས་ཟིན་པ་དང་། ཕྱི་ལོ་2014ལོར་ལས་མཇུག་སྒྲིལ་རྒྱུ་གི་ཚོད་དཔག་བྱེད་ཀྱི་ཡོད་པ་རེད་འདུག། ལོ་འདིའི་འགོ་སྟོད་དུ་རྒྱ་གར་གཞུང་གིས་ལས་ཀ་དེའི་ཐོག་ལ་གཙང་པོའི་རྒྱུག་ཡུལ་ས་གནས་ཁག་ཏུ་ཤུགས་རྐྱེན་ཇི་ཡོང་གི་འཐུས་ཚབ་ཡོད་ལུགས་གསུངས་དུས། རྒྱ་ནག་གིས་གློག་ཁང་གསར་རྒྱབ་ཀྱིས་གཙང་པོའི་རྒྱུག་ཡུལ་ས་གནས་ཁག་ཏུ་ཤུགས་རྐྱེན་ཆུང་ངུ་ཙམ་ལས་ཡོང་གི་མེད་པའི་ལན་འདེབས་གནང་འདུག། འོན་ཀྱང་རྒྱ་ནག་གིས་ལས་གྲྭ་དེ་གསང་རྒྱ་དམ་པོའི་ཐོག་ནས་འཆར་གཞི་བཀོད་དུས། རྒྱ་གར་གཞུང་ལ་ཐེ་ཚོམ་དང་ཐུགས་དོགས་ཆེན་པོ་ཡོང་གི་ཡོད་པ་རེད་འདུག། རྒྱ་གར་གཞུང་གིས་རྒྱ་ནག་གཞུང་ལ་རྒྱ་གར་གྱིས་བོད་དང་ཐའེ་ཝན་ཐོག་འཛིན་བཞིན་པའི་ལངས་ཕྱོགས་ནང་ལྟར། རྒྱ་ནག་གི་ངོས་ནས་ཀྱང་ཇམ་མུ་དང་ཀ་ཤི་མིར་མངའ་ཁུལ་གྱི་ཐོག་ལངས་ཕྱོགས་འཛིན་སྟངས་ཐད་གཟབ་ནན་བྱེད་དགོས་པའི་དགོངས་ཚུལ་གསུངས་འདུག། རྒྱ་ནག་གིས་ཧུའུ་པེ་ཞིང་ཆེན་གྱི་རྒྱལ་ས་ཝུ་ཧན་དུ་རེས་གཟའ་ཉི་མའི་ཉིན་རྒྱ་དཀར་ནག་གཉིས་དང་ཨུ་རུ་སུ་བཅས་རྒྱལ་ཁབ་གསུམ་གྱི་ཕྱི་འབྲེལ་བློན་ཆེན་རིམ་པའི་ལྷན་ཚོགས་ཀྱི་ཐོག་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཨེས་ཨེམ་ཀྲི་ཤི་ནས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཡང་ཇེ་ཅེ་ལ། རྒྱ་གར་གྱིས་བོད་དང་ཐའེ་ཝན་ཐོག་རྒྱ་ནག་གིས་འཛིན་པའི་སྲིད་བྱུས་ཐད་ གཟབ་ནན་གྱི་ལངས་ཕྱོགས་འཛིན་པ་ནང་ལྟར། རྒྱ་ནག་གི་ངོས་ནས་ཇམ་མུ་ཀཱཤ་མིར་གྱི་ཐོག་ལངས་ཕྱོགས་འཛིན་སྟངས་ཐད་ཡིད་གཟབ་གནང་དགོས་པའི་བརྡ་ལན་ནན་པོ་གནང་ཡོད་པའི་སྐོར། རྒྱ་གར་གྱི་ཕྱི་དྲིལ་ལྷན་ཁང་གི་དྲུང་ཆེ་ལྕམ་ནི་རུ་པ་མ་རའོ་ཡིས་གསར་འགོད་པར་འགྲེལ་བརྗོད་གནང་འདུག་འོན་ཀྱང་། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཡང་ཇེ་ཅེ་ཡིས་གནད་དོན་དེའི་ཐད་དམིགས་བསལ་ལན་འདེབས་གང་ཡང་བྱས་མེད་པ་རེད། ཉེ་ཆར་རྒྱ་གར་གྱིས་རྒྱ་ནག་གི་མཐོ་རིམ་དམག་སྤྱི་གཉིས་རྒྱ་གར་ལྟ་སྐོར་ལ་ཡོང་རྒྱུའི་ལས་འཆར་ཕྱིར་འཐེན་གནང་ཡོད་པའི་གནས་ཚུལ་འདུག་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ཉི་ཧོང་གི་དྲུང་ཆེ་ཡོ་ཀོ་ཧ་མ་རུ། ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་དཔལ་འབྱོར་ཆེས་མཐོའི་ཚོགས་ཆེན་དུ་ཕེབས་དུས། ས་གནས་མི་མང་གིས་རྒྱ་ནག་ལ་མ་དགའ་བའི་ངོ་རྒོལ་ཤུགས་ཆེ་སྤེལ་འདུག་གྲོང་ཁྱེར་དུ་འདུ་འཛོམས་གནང་བའི་ངོ་རྒོལ་བ་4000་ཙམ་གྱིས་ཉི་ཧོང་གི་རྒྱལ་དར་དང་ལ་ལས་བོད་ཀྱི་རྒྱལ་དར་བསྣམས་ནས། རྒྱ་ནག་ལ་ངོ་རྒོལ་གྱི་འབོད་ཚིག་ཤུགས་ཆེ་བསྒྲགས་ཡོད་པ་དང་། ངོ་རྒོལ་གྱི་ལས་འགུལ་གོ་སྒྲིག་ཞུ་མཁན་གྱིས་ཉི་ཧོང་གི་ས་ཁུལ་གྱི་བདག་དབང་དེ་རྒྱ་ནག་གི་བཙན་འཛུལ་ལས་སྐྱོབ་པའི་ཆེད་དུ་ཡིན་པའི་སྐོར་ལ་ངོ་རྒོལ་གོ་སྒྲིག་ཞུ་མཁན་གྱིས་འགྲེལ་བརྗོད་གནང་འདུག་ངོ་རྒོལ་བ་གང་ཙམ་ཞིག་གིས་བོད་དང་ཤར་ཏུར་ཀི་སི་ཐན་དང་དེ་བཞིན་ལྷོ་ཕྱོགས་སོག་ཡུལ་གྱི་རྒྱལ་དར་འཕྱར་ནས། རྒྱ་ནག་གི་བཙན་འཛུལ་རིང་ལུགས་ལ་ཕམ་ཉེས་གཏང་དགོས་པའི་འབོད་སྒྲ་བསྒྲགས་ནས་ངོ་རྒོལ་གནང་འདུག་རྒྱ་ནག་དང་ཉི་ཧོང་གཉིས་བར་མཚོ་གླིང་གི་བདག་དབང་ཐོག་རྩོད་རྙོག་ཡོད་བཞིན་པ་རེད། ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་གཟིགས་པར་ཐུགས་རྗེ་ཆེ།